སྲིད་པའི་དབའ་ཡག་དཀར་པོ། ཡིག་ཆ་ལ་ལ་གི་ཐོག་ན་སྲིད་པའི་དབའ་ཡག་དཀར་པོ་ཟེར་གོ་གི། སྲིད་པའི་དབའ་འབྲོང་དཀར་པོ་ཟེར་གོ་གི། ཨ་ནི་སྲིད་པའི་དབའ་འབྲོང་དཀར་པོ་དེ་ཁོ་ཆི་ཟིག་རེད་ད། ཡིག་ཆ་མང་ང་ཟིག་གི་ནང་ན་དེ་ཡོད་གི། འབྲོང་དེ་དབའ་ཡག་དཀར་པོ་ར་དབའ་འབྲོང་དཀར་པོ་ཟེར་གོ་གི། དེ་ད་སྲིད་པ་ཟེར་གོ་དུས་ན་དེ་རིང་གི་སྐད་ཆའི་འཇིག་རྟེན་ཟེར་གོ་ནོ་སྐད་ཆ་དེ་རེད། འཇིག་རྟེན་ཟེར་གོ་ནོ་ང་ཚོ་བོད་ཀྱི་སྐད་ཆ་མ་རེད། བོད་ཀྱི་ཐ་སྙད་ཁོ་ཐག་མ་རེད། རྒྱ་གར་ནས་ཡོང་ཟིག་རེད། ཨ་ཟི་འཇིག་རྟེན་ཟེར་གོ་དུས་ན་ད་ཨ་ཟི་མངོན་པ་མཛོད་ཀྱི་ནང་ནས་ཆགས་གནས་འཇིག་སྟོང་ཟེར་གོ་ནོ་སྐད་ཆ་དེ་འབྲེལ་བ་ཡོད་གི། ལྟ་བ་དེ་འབྲེལ་བ་ཡོད་གི། དེ་ལྟ་བ་དེ་ཡིན་པ་ནི་མངོན་པ་མཛོད་ཀྱི་བསམ་བློ་རེད། མངོན་པ་མཛོད་ཀྱི་བསམ་བློ་འདི་རྒྱ་གར་ནས་ཚུར་བསྒྱུར་ཡོང་སྟངས་ནོ་ཆེ་གི། ད་ཡིན་གི་ཡིན་གི་ཁོ་ཚོ་འཇིག་རྟེན་གྱི་ལྟ་བ་འདི་ཁར་ད་སོ་རྒྱ་གར་གྱི་འཇིག་རྟེན་ལྟ་བ་འདི་ཁར་ད་བོད་ཀྱི་འཇིག་རྟེན་ལྟ་བ་ཡིན་གི་རིམ་པ་བཞིན་དུ་ཚང་མ་བསྒྱུར་བཏང་། བསྒྱུར་བཏང་ད་དེ་རིང་ན་ཨ་ཟི་དེ་རིང་ནང་ག་ཁ་ཁི་གི་ད་ཅིག་ཨ་ཆག་ཨ་ཆག་གི་ཟེར་གྱི་ན་འདྲ་བཟོ། དམངས་ཁྲོད་ཀྱི་དམངས་ཁྲོད་ནས་ད་རུང་སྲིད་པ་ཟེར་གོ་ནོ། སྲིད་པ་ཟེར་གོ་ནོ། དྲེད་པ་ཟེར་གོ་ནོ། ད་འདི་སྒྲ་གི་འདོན་སྟངས་མ་གཅིག་ནོ། འདི་ས་ར་བཏགས་སྲ་ཟེར་གྱི། ས་ར་བཏགས་སྲ་ཟེར་གྱི། ས་ར་བཏགས་སྲ་ཟེར་གྱི། བཟོ་དེ་སྒྲ་གདངས་མི་གཅིག་གི། མི་གཅིག་གི་ར་གང་ལྟར་ཀྱང་སྲིད་པ་གི་ཐ་སྙད་དེ་དེང་སང་དམངས་ཁྲོད་ནས་ད་འོང་དུ་ཡོད་གི། ར་ཡི་གེ་གི་ཡིག་ལམ་ནས་དགོན་པ་གྲྭ་ཚང་གི་ཡིག་ཆ་ར་དགོན་པ་གྲྭ་ཚང་གི་ཆི་ཟེར་གོ་དེ་ར་ཤེས་བྱ་གི་མ་ལག་ནང་ནས་ད་སྲིད་པ་ཟེར་གོ་ནོ་གི་ཐ་སྙད་འདི་ད་དོར་བཏང་རེད། དེའི་ཁ་མ་ཆི་ཟིག་འཇིག་རྟེན་ཟེར་གོ་ནོ་དེ་གི་ཚབ་ཡེད་ཆོག་གི། ཨ་ནི་འཇིག་རྟེན་འདི་ད་ཆགས་གནས་འཇིག་སྟོང་གི་བསམ་བློ། མངོན་པ་མཛོད་ཀྱི་བསམ་བློ་དེ་ཁ་རེ་ཚབ་ཡེད་བཏང་རེད། དེ་བོད་ཀྱི་འཇིག་རྟེན་ལྟ་ཚུལ་འདི་ཐམས་ཅད་པོ་ཚང་མ་ད་ཡིན་གི་ཡིན་གི་རྒྱ་གར་གྱི་འཇིག་རྟེན་ལྟ་ཚུལ་ཁ་རེ་ཚབ་ཡེད་ལས་བརྗེས་བཏང་རེད། ད་གློག་ཀླད་ད་དེ་ད་དེ་ནང་གི་མ་ལག་བརྗེས་བཏང་རེད། ཤེས་བྱ་གི་མ་ལག་བརྗེས་བཏང་རེད། དེའི་ནང་ནས་ཁྱེད་ཀྱི་ད་དེང་སང་སྲིད་པ་འདི་བཀོལ་རྒྱུ་མང་མེད་ཀི་ར། ཁོང་གི་བོད་ལུགས་ཀྱི་ཡིག་ཆ་གི་ནང་ན་སྔ་རབས་ཀྱི་ཡིག་ཆ་ནང་ད་རུང་སྲིད་པ་ཟེར་གྱི་འདི་ད་རུང་བཀོལ་རྒྱུ་མང་གི། ད་སྲིད་པའི་དབའ་ཡག་ཟེར་གོ་ནོ་ར་སྲིད་པའི་དབའ་འབྲོང་ཟེར་གོ་ནོ་ཆི་རེད། ད་འཇིག་རྟེན་གི་དབའ་ད་འཇིག་རྟེན་འདི་ནང་ན་ཡོད་ནོ་གི་འབྲོང་དང་པོ། འབྲོང་སྔ་མ། གཡག་སྔ་མ། ད་གི་ལྟ་བ་དེ་མོ་ཟེར། ཨ་ན་ད་དེ་ཡིག་ཐོག་ཧམ་བཏང་ན་ཆི་མོ་ཟིག་ཡོང་གོ་གི་དེ་ཟེར་ན། ད་ད་གི་ཡིག་ཆ་འདི་རེད། ཡིག་ཆ་འདི་ད་བསྟན་འཛིན་རིན་ཆེན་གྱིས་བརྩམས་པའི་འཛམ་གླིང་གངས་ཏི་སེ་གི་དཀར་ཆག་ཚངས་དབྱངས་ཡིད་འཕྲོག་འདི་ཚོ་ནང་ན་ཆི་ཡོད་གི། རྫུ་འཕྲུལ་གྱི་ལྷ་ཀུ་ཤུ་མང་གི་ཟེར་གི། རྫུ་འཕྲུལ་དང་སྤྲུལ་པ་སོགས་ཡོན་ཏན་དགུ་ལྡན་གྱི་སྒོ་ནས་ཀྱང་བབས་སོ། ཇི་ལྟར་ན་དང་པོ་སྲིད་པ་ནི། ཡེ་ཉིད་སྟོང་པ་བོན་ཉིད་ཀྱི་ཀློང་ནས་སྲིད། གཉིས་པ་གྲོལ་བ་ནི། འོད་གསལ་ལྷའི་རྒྱུད་ལས་གྲོལ། ད་འདི་འོད་གསལ་ལྷ་ལས་གྲོལ་བའི་ཟེར་ག་འདི་བོད་པ་རང་གི་བསམ་བློ་རེད། འདིའི་ནང་ནས་གསུམ་པ་སྤྲུལ་བ་ནི། གངས་དང་མཚོ་ཡི་འོད་ལས་སྤྲུལ། བཞི་བ་བྱུང་ཁུངས་ནི། རིན་པོ་ཆེ་གི་སྒོ་ང་རུ་བྱུང་། ལྔ་བ་བརྟོལ་བ་ནི། རང་གི་རང་བཞིན་དུ་བརྡོལ། དྲུག་པ་འབྱུང་བ་ནི། སྤྲུལ་བ་དང་དབའ་ཆེན་གོས་སྐུ་དུ་སྤྲུལ། ད་འདི་ན་ཆི་ཟེར་གོ་ནི་རེད་ཟེར་ན། འདི་ཁིར་གེ་ད་ཐོག་མའི་གང་ལྟར་ཀྱང་ཐོག་མའི་ཐོག་མ་བྱུང་ནོ་འདི་ཀུ་ཤུ་མང་གི་ཟེར་གོ་ནོ་ལྷ་འདི་བྱུང་ནོ་འདི་ཡིན་རྒྱུ་ཀུ་ཤུ་མང་གི་གི་གོས་སྐུ་དུ་བྱུང་བ། ཁིར་གེ་གོས་སྐུ་གི་སྤྲུལ་བ་འདི་དབའ་ཆེན་གོས་སྐུ་ཡིན། དེ་བྱུང་། ད་དེ་ཟེར་གོ་ནོ་དེའི་ནང་དོན་དེ་རེད། ཀུ་ཤུ་མང་གི་ནི་ལྷ་ཟིག་ཡིན་ནོ། དེ་ནི་བོན་པོ་གི་ད་བོན་པོ་ཟེར་ན་ཆོག་གོ། བོད་པ་གི་ཟེར་ན་ཆོག་གོ། བོད་ལ་ཆོས་མ་དར་གོང་བ་ཟིག་བོད་པ་གི་ལྷ་ཉུང་བ་ཟིག་རེད། སྔ་རབས་གོས་སྐུ་ཟེར་ན་ཆོག་གོ། ཀུ་ཤུ་མང་གི་ཟེར་ན་ཆོག་གོ། འདི་ཐམས་ཅད་པོ་ཚང་མ་བོད་པ་གི་སྔ་རབས་གི་བོད་ལ་རྒྱ་གར་གི་ཆོས་མ་དར་གོང་བ་བོད་གི་ལྷ་གི་ད་ལྷ་གྲངས་ཧ་ཅང་མང་ནོ་དེའི་ནང་གི་གཅིག་རེད། དེ་ཡིན་དུས་ན་ད་འདི་ཀུ་ཤུ་མང་གི་འདི་ཆི་མོ་ཟིག་ད་འདི། དགུ་བ་བྱོན་པ་ནི་ཤེལ་གྱི་བོན་གྱི་དགྲ་བླར་བྱོན་པ། འོ་འདི་དེང་སང་དགྲ་བླ་ཡིན་ཟེར་གོ་ནོ། ཐོག་མའི་ཐོག་མ་འདི་དགྲ་བླ་གི་བྱ་བ་ངོས་འཛིན་གོ་ནོ། ཅེས་ཇི་ལྟར་ནའང་གངས་རིན་པོ་ཆེ་གི་རྒྱབ་ཏུ་དབའ་ཆེན་ལྷ་བབས་རི་ཞེས་བྱ་བ་དེའི་སྟེང་བབས་དང་འདི་ཟེར་གོ་ནོ། དབའ་རི་ནི་སྲིན་པོ་ཁྲོས་པ་ལྟ་བུའི་རི་ལ་བརྟེན་ཏེ་བབས་པ་ལ། དེའི་དུས་སུ་ས་ཡང་རྣམ་པ་དྲུག་ཏུ་གཡོས། རི་ཡང་རྣམ་པ་དྲུག་ཏུ་འགུལ། རྒྱ་མཚོ་འཁྱིལ་བ་ཡང་ཆོད་ཅིང་། ནམ་མཁའ་ལ་གསལ་བའི་འོད་དང་འབར། བར་སྣང་ལ་སྙན་པའི་སྒྲ་དང་། ས་གཞི་ལ་མཛེས་པའི་མེ་ཏོག་སོགས་ངོ་མཚར་དུ་མ་དང་ལྡན་པས། དེའི་དུས་སུ་རིའི་རྩེ་མོ་བྲག་རི། ད་འདི་ང་ཆེ་ཆུང་ཐོག་ཐོག་རེད། ད་དེ་ཚོ་ག་རེ་མ་ཡོང་མི་དགོས། ད་འདི་ཡང་དབའ་ཡག་ར་ལ་ཐོག་གི་ཚ་ཚ་ཅིག་བྱུང་། ད་འདི་ཡིན་ན་ད་རང་གཡག་ཟིག་ཡིན་དགོས་ནི་མ་རེད། ད་འདི་རྭ་ཅོ་གི་ཐོག་ན་ཐོག་གི་ཚ་ཚ་འཁྲིགས་པ་དང་། བྲག་རི་རྣམས་ར་གི་རྩེ་མོ་ལངས་ཏེ་གཡས་གཡོན་དུ་འཕངས་པ། བྲག་འཕངས་པའི་རྭ་རྗེས་དང་ཞབས་རྗེས་སོགས་ལ་བཀྲ་ཤིས་པའི་རྟགས་མང་དུ་ཡོད་པ། ད་ལྟ་ཡང་རི་ལ་དབའ་ཆེན་ལྷ་བབས་རི་སྟེགས་ཟེར་ར་དེ་ཟེར་གོ། ཡང་ན་འབྲི་ར་ཕུག་གི་རི་དེ་དང་། གསང་ཕུག་ལ་ཡང་དབལ་ཐུ་མིའི་རི་ཕུག་ཅེས་གྲགས་སོ། དེ་སྲིད་པའི་དབའ་འབྲོང་ཆེན་པོ་ཡང་འོད་ཟེར་དུ་ལྷགས་ཏེ་གངས་རིན་པོ་ཆེ་ལ་ཐིམ་མོ་ཟེར། ད་འདི་མོ་ཟིག་མཚོན་གྱི་ན་ད་ཁིར་གི་ད་འདི་སྲིད་པའི་དབའ་འབྲོང་འདི་ཆི་མོ་ཟིག་ཟེར་ན། ད་འདི་ཁིར་གི་ཀུ་ཤུ་མང་གི་ལྷ་འདི་མར་བབས་བཏང་གྱི་ན། ད་ནམ་མཁའ་ནས་མར་བབས་གྱི་ན་ད་འོད་ཟེར་ཙིག་འགྲོ་གི་མར་བབས་བཏང་ད་ཟེར་གོ་ནོ། ད་ཡིག་ཆ་མང་གི་ནང་ལ་དེ་ཡོད་གི། འོད་ཟེར་ཙིག་འགྲོ་གི་ད་གངས་རིན་པོ་ཆེ་གི་རྩེ་བབས་བཏང་། གངས་རིན་པོ་ཆེ་གི་རྩེ་ན་ད་དེང་སང་ད་དེ་ན་དབའ་ཆེན་ལྷ་བབས་ཀྱི་རི་ཟེར་གི་ཟིག་ཡོད་ནི་རེད། ཐེམ་པ་ཟིག་ཡོད་ནི་རེད། ཐེམ་པ་དེ་ད་ཀུ་ཤུ་མང་གི་མར་བབས་སོང་ནི་རེད། ཀུ་ཤུ་མང་གི་དེ་མར་གངས་རིན་པོ་ཆེ་གི་རྩེ་བབས་གྱི་ན་ད་བབས་བཏང་འོད་ཟེར་ཙིག་འགྲོ་གི་མར་བབས་བཏང་ན་ད་ཆི་ཟིག་ལོག་ཐལ་ཟེར་ན། ད་ ཁི་གེ་འབྲོང་དཀར་པོ་ཟེར་གི་ཅི་རེད། མི་ཚང་མ་གི་མིག་ལམ་མ་འབྲོང་དཀར་པོ་ཟེར་གོ་སོང་། ད་འབྲོང་དཀར་པོ་དེ་སུ་རེད། ཡིན་པ་ཁི་ངོ་བོ་དེ་སྐུ་ཞབས་མང་ཁེ་རེད། ད་སྐུ་ཞབས་མང་ཁེ་དེ་མི་ཡུལ་ལ་ཡོང་བས་ཐོག་མའི་ཐོག་མ་ད་འབྲོང་དཀར་པོ་ཟིག་ལོག་སོང་། འབྲོང་དཀར་པོ་དེ་ད་དེ་རིང་ལས་བཟུང་སྟེ་བོད་གི་ས་ཆ་ད་འབྲོང་གི་ད་འབྲོང་ཟེར་ན་གཡག་ཟེར་ན་འདིའི་རྒྱུད་པ་བོད་ལ་དར་ཡོང་བ་དེ་ཟེར་གོ་རེད། ད་ཁི་གི་འགྲེལ་བཤད་དེ་རེད། ད་ཡིག་ཆ་གཞན་པ་ནང་ན་ར་འདི་སྐོར་འདི་ཟེར་གི་མང་གི་མང་གི་ར། ད་དོན་འདི་ན་བཤད་གོ་རུ་དོན་དག་ད་དེ་མོ་དེ་མོ་ཟིག་ད་ཁི་ངོ་ངེས་བཟུང་ཡིན། དེ་ཡིན་དུས་ན་ད་ཆི་ཟིག་རེད། སྐུ་ཞབས་མང་ཁེ་འདི་གཡག་གི་ངོ་བོ་ལ་ངོས་འཛིན་གོ་ནོ་ཁར། ད་སྐུ་ཞབས་མང་ཁེ་གི་ད་པ་དེ་རིང་གི་བོད་གི་ས་ཆ་ན་གཞུང་གཞུང་ན་གཡག་ར་འདི་གི་འབྲོང་གི་རྭ་ཅོ་ར་འདི་སྐོར་འདི་ཧ་ཅང་མང་ནོ་ར། ད་དེ་ད་སྐུ་ཞབས་མང་ཁེ་གི་ད་པ་འདི་འབྲེལ་བ་ཡོད་པ་ཟེར་གོ། འདི་ནང་ན་ད་ངས་འདི་ན་ལུང་ཟིག་ག་ཚིག་ཟིག་འདི་མེད། འདི་ཡིག་ཆ་འདི་ཚོ་ཆེ་དེ་ར་ནང་ན་ལུང་ཐ་རེ་ཐོ་རེ་འདི་མགོ་རྔ་ཚང་མ་ན་མང་ཡོད་གི། འདི་སྐོར་འདི། དེ་མོ་ཟིག་གི་རྒྱུ་མཚན་གི་ད་བོད་གི་ས་ཆ་ན་ད་དེ་རིང་ཁ་ད་འདི་མོ་ཟེར་གཡག་གི་མགོ་ར་འདྲ། ད་འདི་མགོ་རིས་ར་རྭ་ཅོ་ཁེར་མོ་ཡིན་ན་མགོ་རིས་ཁ་ཚང་ཡོད་ནི། ད་འདི་ཐོག་ཐོག་རི་མོ་གི་ད་འདི་སྔ་རབས་གི་སྐོར་དུ་ཐོག་ད་འདི་སྐོར་འདི་ཟོ་དེ་རིང་ཁ་ད་ཡུལ་སྲོལ་ཟིག་གི་ལོག་དོན་འདི་རེད། ཡུལ་སྲོལ་གོམས་འདྲིས་ཟིག་གི་ལོག་དོན་འདི་རེད། དེ་རིང་ད་ལ་ལ་གི་དེ་རིང་ཁ་ཞིབ་འཇུག་ར་འདི་མོ་དེ་ཡིན་ན་དེ་ད་ཅིག་མོ་ཉུག་崇拜ཟེར་གྱི་ན་ད་འདི་མོ་ད་སྐད་ཆ་སྣ་མ་སྣ་ཚོགས་ཡོང་གོ་གི། ད་崇拜ཟེར་ན་ཐ་ན་ཁ་ཁུར་གི་ཆི་ཟེར་གོ་ཟེར་ན་崇拜གི་ར་མི་ཚད་གི་ན་མོ་ཉུག་图腾འདྲ་ཟེར་གོ་གི། ད་དེ་ཚོ图腾ཡིན་ནི་མི་ཤེས་གི་ར། ད图腾ཡིན་ན་ཆ་རྐྱེན་ཟིག་མི་ཚང་གི། ཆི་ཟིག་ཟེར་ན་图腾ཟིག་ཡིན་དགོས་ན་ཡིན་ན་མིན་ན་ཚོ་བ་ཟེར་ན་ཆོག་གི། མི་རིགས་ཟེར་ན་ཆོག་གི། ཁུར་གི་བྱུང་ཁུངས་དེ་ཡིན་ནོ་ངོས་འཛིན་དགོས། དེ་ཐག་བྱུང་དེ་ཐོག་ད་རི་ཟིག་ཡིན་ན་ཆོག་གི། སེམས་ཅན་ཟིག་ཡིན་ན་ཆོག་གི། སྐྱེ་དངོས་ཟིག་ཡིན་ན་ཆོག་གི། དེ་ཐོག་ད་རང་གི་རིགས་རུས་དེ་གི་བྱུང་ཁུངས་དེ་ངོས་འཛིན་དགོས། དེ་དེ་གི་ཆ་རྐྱེན་གཅིག་རེད། ཟེར་གཡག་གི་རྒྱུད་པ་ཡིན་ཟེར་གོ་ནོ་ད། ད་ང་དེ་ར་མེད་གི། ད་ལ་ལ་གི་འདི་བཙན་ཚིག་གི་སྐྱབས་གཅིག་འཐེན་གོ་ནི་ཟེར་གོ་ནོ་ཆི་ཟིག་ཟེར་ན། ད་ཆ་མཚོན་བྱས་ན་གཉའ་ཁྲི་བཙན་པོ་ཡིན་ན་བོད་ཀ་གཡག་དྲུག་ཟེར་གོ་ག། བོད་ཀ་གཡག་དྲུག་ཡིན་ན་གཡག་གི་རྒྱུད་པ་ཡིན་ཟེར་གོ་རེད། ད་ཁ་ད་མོ་ཉུག崇拜རེད་ཟེར་གོ་ད་ཟེར་གོ། ད་ཁྲིག་ཁྲིག་མེད་ན་སྔར་བས་ན་གཡག་གི་རྒྱུད་པ་ཡིན་ཟེར་གོ་ནི་གི་སྐད་ཆ་ར་ཡོད་ཀྱི་རེད། ཆི་རེད་ད་ཡིག་ཆ་ནང་ན་དེ་མོ་གསལ་བོ་ཟིག་ཅིག་མཐོང་རྒྱུ་མེད་ནི་ར་རེད་ཟེར། ད་འདི་ཡི་གེ་གི་ནང་ན་ར་ཆ་མཚོན་བྱས་ན་སྔ་རབས་ཀྱི་བཟོ་བོད་ཀྱི་ཡི་གེ་ད་ལྟ་དུས་རབས་བདུན་པ་རེད། ད་རྒྱ་གི汉书བཟོ་མཚོན་བྱས་ན 后汉书许强传གི་ནང་ན་འདི་བཟོ་གི 火为牦牛种ཟེར་གོ་གི། འདི་མོ་སྐད་ཆ་གོ་གི། དེ་ནི་ད 越许强氏也། ད་འདི་许强དེ་ཡང 牦牛强ཟེར་གི། དེ་ཕྱིར་ར་ད་འདི强གི་ནང་ན 牦牛强ཟེར་གོ་ནོ་འདི་ར་ད་འདི་སྐོར་འདི་ཐམས་ཅད་པོ་ཚང་མ་འདི་གཡག་འདི་འབྲེལ་བ་ཡོད་གི། གཡག་འབྲེལ་བ་ཡོད་ཐོག་ཞིག་ན་འདི་སྐོར་ཚང་མ་ཨ་ཟུ་ད་ལྟ་བ་འདི་ཐམས་ཅད་པོ་ཚང་མ་གཅིག་ཨེ་ཡིན་ན། ད་འདི་སྔ་རབས་ཀྱི་ལོ་རྒྱུས་ར་ཚོ་དེ་རིང་གི་སྐབས་ཀྱི་ཡི་གེ་ཟིག་མེད་གི། གཞི་ཐོ་ཀ་བསྟན་པ་ཕྱི་དར་གྱི་སྐབས་སུ་བོད་པ་གི་ཚང་མ་གི་རང་གི་དྲན་པ་ལ་བརྟེན་ནས་ངག་རྒྱུན་གྱི་ལོ་རྒྱུས་ཐམས་ཅད་ཡིག་ཐོག་ཕབ་བཏང་ནོ་དེ་ཟིག་ན་མ་གཏོགས་ཨ་ཅོ་སྔ་རབས་ཀྱི་ཐོག་ནས་དེ་མོ་བཤད་ཀྱི་མེད་གི། མེད་ཐུབ་ན་ད་འདི་སྐོར་འདི་ཅིག་ངོ་མ་བྱས་ན་ཧ་ཅང་གསལ་བོ་ཟིག་ངོས་འཛིན་ཐུབ་གོ་ནི་མ་རེད། དེ་དོན་དག་གཅིག་རེད། ད་བོད་ཀ་གཡག་དྲུག་ཟེར་གོ་ནོ་གཉའ་ཁྲི་བཙན་པོ་འདི་ཡིན་ན་གཡག་གི་རྒྱུད་པ་ཡིན་ཟེར་གྱི་གི་སྐད་ཆ་རྒྱ་ཡིག་ཐོག་ན་དེ་ཟེར་གོ་ནོ། ཨ་ཟེར་བོད་ཀ་གཡག་དྲུག་ཟེར་གོ་ནོ་ད་ངོ་མ་བྱས་ན་གཡག་གི་རྒྱུད་པ་ཡིན་ཟེར་ནོ་ངེས་པ་ཟོ་དེ་སྐད་ཆ་ད་བཤད་གི་མེད་གི། མེད་ཐུབ་ན་ད། ད་ལྟ་ཅིག་ད་དེ་དང་དེ་མཚུངས་གི་ཡར་ལྷ་སྒམ་པོ་ཟེར་གྱི་ན་འདི་ཁོ་ན་གཡག་འབྲེལ་བ་བྱུང་ནི་ཡོད་ནི་ཧ་ཅང་མང་གི། ཨ་ཟི་ཐ་ན། ད་ཡར་ལྷ་སྒམ་པོ་ཡིན་ན་གནས་བདག་ཆེན་པོ་རེད། གནས་བདག་ཆུང་ཆུང་གི་ནང་ན་ར་ད་ཆ་མཚོན་བྱས་ན། བྲག་དཀར་སྤུན་གསུམ་ཟེར་གྱི་ན་འདྲ་འདི་མོ་ཆ་གི་ཆུང་གི་ནང་ན་ར་གཡག་དང་འབྲེལ་བ་བྱུང་ནི་གི་དེ་མོ་གི་གཏམ་རྒྱུད་ངག་རྒྱུན་གི་ལོ་རྒྱུས་མང་ཡོད་གི། མང་ཡོད་ཐུབ་ན་ད་འདི་གི་འདི་ཚང་མ་ད་གཡག་གི་སྐོར་གི་འདི་བསམ་བློ་འདི་འུ་ཚོ་བོད་ལ་མཚོན་གྱི་ན་ཧ་ཅང་གལ་ཆེན་པོ་ཟིག་རེད། དེ་དེ་ག་སྔོན་གི་ད་ཅིག་སེ་ཆི་ཟེར་གོ་ནོ་ཡ་ཐོག་གི་སྐབས་སུ་བྱུང་བའི་རིག་གནས་ཟིག་རེད། དེ་དོན་དག་གཅིག་རེད། དེ་འཕྲོ་དེ་ཡ་ཐོག་གི་སྔོན་གི་ལོ་རྒྱུས་གི་ནང་ནས་དེ་རིང་ནངས་ཀ་ཆི་ཟིག་མཚོན་གྱི་ཡོད་གི། ད་ཁྱོད་དེ་རིང་ནངས་ཀ་ཡིན་ནམ་ན་ཡ་ཐོག་གི་སྐབས་སུ་ནི་མོ་ཟིག་ཡོད་གི་ཟེར་དང་ནི་མོ་དེ། ཨ་ཅོ་སྟོན་རྒྱུ་ཟིག་ཡོད་དགོས་རེད། སྟོན་རྒྱུ་ཟིག་ཡོད་དགོས་ན་ད་དེ་སྔོན་ནས་ད། དོན་དག་གཞན་པ་ཆི་ཟིག་བོད་ལྗོངས་མངའ་རིས་ཀྱི་གུ་གེ་གུར་གྱམ་ཟེར་གོ་ནོ་དགོན་པ་དེའི་མདུན་གྱི་དུར་ས་གི་ནང་ནས་རྙེད་པའི་གསེར་གྱི་ཞྭ་མོ་འདི་རེད། ལོ་ངོ་1800ལྷག་འགོར་ཡོད་པར་གནའ་རྫས་རྟོག་ཞིབ་མཁས་པས་བཞེད། འདི་ཚང་མ་བརྟག་དཔྱད་ལས། ཚན་རིག་པ་གི་བརྟག་དཔྱད་ལས་ཀྲུང་གོ་科学院གི་ནང་ནས་ནང་གི考古所གི་ནང་ནས་བརྟག་དཔྱད་ཡེད་བཏང་ནོ་གི་ལོ་ཚིགས་རེད། དེའི་ནང་ནས་ལོ་1800འགོར་སོང་ཟེར་གོ་ནི་རེད། དེ་ཡིན་དུས་ན་ད་འདི་ཚོ་མཚོན་གྱི་ན་ཡང་དོན་དག་གལ་ཆེན་པོ་རེད། མངའ་རིས་ས་ཆར་དེ་རིང་ནངས་ཀ་ད་གཟོད་འཛམ་བུ་གླིང་གི་ཞིབ་འཇུག་ཁྱབ་ཁོངས་ནང་ནས་ཆི་ཟེར་གོ་གི་དེ་ཟེར་ན། ཧི་མ་ལ་ཡ་རི་རྒྱུད་ཀྱི་རེད་ཡ། ཧི་མ་ལ་ཡ་གི་རི་རྒྱུད་ཀྱི་ནང་ནས་ རི་རྒྱུད་ཀྱི་རིག་གནས་ཀྱི་ཁོར་ཡུག་ཅིག་ནང་ནས་དེ་རིང་ནངས་ཀ་གསེར་གྱི་ཞྭ་མོ་དྲུག་རྙེད་བཏང་དེ་ཟེར་གོ། ད་དྲུག་རྙེད་བཏང་ཟེར་གོ་ནོ་དེ་ཡོད་པ་ནི་དེ་རིང་ནངས་ཀ་ས་བོ་ལས་བཤད་ཀྱི་ཡོད་ནི་ཟིག་གི། གཞན་པ་གཅིག་རྒྱ་གར་གྱི་བྱང་ཕྱོགས་ཀྱི་བང་ཇ་བེ་ཟེར་གོ་ནོ་དེ་ན་ཞིག་ཡོད་གོ་གི། དེ་ངའི་རྒྱུ་ཆ་ཅང་ཅིག་རྩ་ནས་ར་མ་རྙེད་ད། ངའི་ད་དགོང་ལ་ཅིག་རྩ་ར་མ་རྙེད་ད། གྲྭ་ར་ཡོད་པ་ཟིག་མ་རེད་འདི་རེད། དེ་ཡིན་དུས་ན་མ་རྙེད་ད། མངའ་རིས་ས་ཆ་ནས་རྙེད་ནི་ཟིག་གསུམ་ཡོད་གི། དེ་ན་ན་འདི་གཅིག་རེད། ད་རུང་གཅིག་ཆི་ཟིག་རེད། ད་རུང་གཅིག་འདི་རེད། འདི་མཚོན་གྱི་ན་བོད་ལྗོངས་མངའ་རིས་ཀྱི་རྩ་མདའ་རྫོང་གི་ཆུ་མདའ་ཡུལ་ཚོ་ནས་2009གི་ལོ་རྙེད་ནི་གི་གསེར་གྱི་ཞྭ་མོ། རྩ་མདའ་རྫོང་གཞུང་ལམ་འཛུགས་སྐྲུན་གྱི་སྐབས་སུ་བྲག་ཁུང་ནང་ནས་རྙེད་ནི་དེ་མོ་ཟིག་རེད། དེ་ཡིན་དུས་ན་གཞུང་ལམ་འཛུགས་སྐྲུན་སྐོར་གྱི་ན་ད་རི་ཟིག་གཤགས་ཡས་སོང་རིང་ད་དེ་ནས་ཅིག་ཡོད་གི་ཟིག་རེད། རོ་སྒམ་ཟིག་ཡོད་གི། རོ་སྒམ་དེ་ཅིག་བལྟས་རིང་ད་རོ་སྒམ་དེ་སོང་བའི་ཤིང་སྒམ་ཟིག་རེད། རོ་སྒམ་དེ་སོང་བའི་ཡ་ར་ནང་བྲག་ཁུང་ཟིག་ཡོད་གི། བྲག་ཁུང་དེ་ཕལ་ཆེར་བརྐོས་ནི་ཡིན་ས་མ་རེད། སྔོན་འགྲོ་ཡོད་ནི་ཟིག་གོ། བྲག་ཁུང་དེ་ནང་ཡ་ར་རོ་སྒམ་ནང་བཅུག་བཏང་ངས་དེ་བཞག་ནི་ཟིག་དེ་ཡིན་དུས་ན་ད་འདི་ཚང་མ་ཆེ་ཆུང་ད་འདི་མོ་ཟིག་རེད། ད་འདི་དག་འདི་རེད། འདི་དང་ཁྱད་པར་ཅན་ཟིག་ཡོད་ནོ་ཁི་གེ་མགོ་ན་ཞྭ་ཟིག་གི་ཚིག་ཡོད་གི། ཞྭ་གི་ཐོག་ན་དང་རི་མོ་ནི་བའི་ས་བོ་ཡོད་གི། འདི་ཐོག་ན་འདི་ན་ཤ་ཡིན་ནི་འདྲ་འདྲ་དེ་འདི་མོ་ཟིག་ར་ཡོད་གི། འདི་ན་ཤ་ཤི་ར་ཡོད་ཙག་ཙིག་ཡོད་གི། འདི་མོ་འདི་ཙག་ཙིག་མང་སྐྱེ་ཟིག་གི། ཞྭ་གི་ཐོག་ན་རི་མོ་ཕུན་སུམ་ཚོགས་པ་ཡོད་གི། དེ་འདི་ན་ད་འདི་གཉིས་ཀ་ཁྱད་ཆོས་ཟིག་ཡོད་ནོ་ཆི་ཟིག་རེད། གསེར་གྱི་ཞྭ་མོ་འདི་གཉིས་ཀ་ཁྱད་ཆོས་ཡོད་ནོ་ཆི་ཟིག་ལས་བྱུང་གི་ཟེར་ན། འདི་གཉིས་ཀ་བང་སོ་ནང་ནས་རྙེད་ནི་རེད། བང་སོ་ད་བང་སོ་ཟེར་ན་ཆེ་སོང་ནི་རེད། ཚང་མ་རོ་སྒམ་རེད་ད། རོ་སྒམ་ནང་རྙེད་དུས་ན་འདི་ནང་གི་ཞྭ་མོ་ཆི་གི་བཞག་གི་ཟེར་ན། ཤི་བོ་གི་བེམ་པོ་གི་ངོ་བཀབ་བཞག་གི། ཞྭ་མོ་གཉིས་ཀ་དེ་གི་བཞག་གི། ཨ་ན་དེ་འཕྲོ་དེའི་ཧན་ཆི་ནས་ཆི་ཟིག་ཡོད་གི་ཟེར་ན། འདི་ཚོ་བོད་ཀྱི་ས་ཆ་ནས་རྙེད་ནོ་གི་འདི་དེ་ལོ་ཚིགས་དེ་ར་མི་གསལ་གི། མི་གསལ་འོ་ར་འདི་གི་ལྷ་ས་ནས་ངི་གྲོགས་པོ་ཆ་ཚིག་ཡོད་ཚོང་བ་རེད། ཁི་སི་ཅ་ལག་ཉོ་བ་སོང་ནི་གི། ཅ་ལག་ཉོ་བ་སོང་ཆོག་ཡིན་དེ་ཞིབ་འཇུག་ཡིན་དེ་དེ་སྐོར་དེ་ཚོང་རྒྱག་གི་དེ་ལོ་འདི་རེད། འདི་ཅ་ལག་ཧ་ཅང་ཉུང་བ་རེད། འདི་ཚང་མ་ད་འདི་ཚོ་ག་སྤྱིར་བཏང་གི་མང་ང་གི་ཁི་སི་ད་མཁས་པ་གི་ཚང་མ་བལྟས་ན་ཚང་མ་གི་ལོ་ཚིགས་གི་ཐོག་ནས་བསམ་བློ་གཏོང་རྒྱུ་དུས་རབས་ག་3000གི་ཡས་མས་དེ་ངོས་འཛིན་གོ་གི་རེད་དྲ། འདི་ད་སྔ་བ་གི་ཐག་གི་བཅད་ནས་འཛིན་ཡིག་བྱིན་བཏང་ནི་གི་དེ་མོ་ཟིག་མེད་གི། མེད་གི་ར། ད་ཁི་ཆོས་གནའ་རྫས་སྐོར་ཞིག་ཤེས་ནི་གི་རིགས་གི་འདི་ཚང་མ་3000གི་ཡས་མས་དེ་ངོས་འཛིན་གོ་གི། དེ་ཡིན་དང་ན་ད་ཆི་ཟིག་རེད་ཟེར་ན། འདི་ར་གཉིས་ཀ་ཆི་ཟིག་རེད། རོ་སྒམ་ནང་ནས་རྙེད་ནི་རེད། རོ་སྒམ་ནང་ནས་ཤི་བོ་གི་ངོ་འགེབས་གཅིག་གོ་རེད། ཤི་བོ་གི་ངོ་འགེབས་གཅིག་གོ་ཡིན་དང་ན་ད་ཆི་ཟིག་རེད། ཨ་ན་དེའི་ལྟ་བ་ཆི་ཟིག་མཚོན་དགོས་ནི་རེད། དེ་རིང་ནངས་ཀ་ད་རྒྱ་ཡིག་གི་ཐོག་ན་ཞིབ་འཇུག་པ་གི་ལ་ལ་གི་འདི་གསེར་གི་ཞྭ་མོ་ནས་འགྲེལ་བཤད་གོ་གི་ར། ངའི་བསམ་པ་ལ་ད་བག་བྱུང་བཤད་རྒྱུ་གི་རིན་ཐང་མེད་གི། རང་ད་དགོས་ནི་མི་དགོས་ནི་ཟིག་རང་ད་གི་ཟིག་ནང་ལོག་གི་བསམ་བློ་གི་ཁ་རེ་འགྲེལ་བཤད་གོ་ནི་དེ་མོ་རེད། དེ་དོན་དག་མེད་གི། དོན་དག་མེད་ན་ཨ་ན་འདི་ཆི་ཟིག་གི་བོད་གི་རང་གི་རིག་གནས་ནང་ན་ཆི་ཟིག་གི་འགྲེལ་བཤད་ཡོད། ད་དེ་ལྷག་པར་དུ་ལོ་སྟོང་ཕྲག་གཉིས་ན་ལོ་1100་ཟེར་གྱི་ན་ར། དེའི་སྔ་ཕྱི་ན་སོང་ན་ད་སྲོང་བཙན་སྒམ་པོ་གི་ཚར་ཟིག་མ་རེད། གཉའ་ཁྲི་བཙན་པོ་གི་སྐབས་ནས་གཉའ་ཁྲི་བཙན་པོ་གི་ར་སྔོན་ན་གི་འཇོག་གི། དེ་ན་ཨ་ཆོ་དེ་གི་སྐབས་གི་བོད་ཡིག་མེད་གི། མེད་ན་ད་ཨ་ཆོ་དེའི་སྐབས་གི་སྐད་ཆ་ཨ་ཆོ་གང་ནས་བཙལ་དགོས། དེ་རིང་ནངས་ཀ་ཆོས་གི་རིག་གནས་ཡིག་ཆ་གི་ནང་ནས་དེ་ཡོད་ས་མི་འཇུག་གི། དེ་སྔ་ན་བོད་ལ་ཆོས་མེད་གི། ཨ་ན་ད་གང་ལྟ་དགོས། བོན་པོ་ལྟ་དགོས། བོན་པོ་གང་ལྟ་དགོས། བོན་པོ་གི་ནང་གི་སྲིད་པའི་བོན་ལ་ལྟ་དགོས། སྲིད་པའི་བོན་འདི་དེ་རིང་སྔོན་གི་ད་སྲིད་པའི་བོན་གི་ཡིག་རྙིང་ནང་བལྟས་ན་ད་འདིའི་སྐོར་གི་ལྟ་བ་འདི་འདིའི་སྐོར་གི་ནང་ན་འདུ་ཤེས་ཆི་ཡོད་གི། ངོ་ཞྭ་མོ་གསེར་བྲག་གི་ཞྭ་མོ་ངོ་འགེབས་དོན་ཆི་རེད། དེ་རྒྱུ་མཚན་ཤེས་དགོས་གི་མོ་ཆེ། མི་རིགས་གཞན་པ་ནང་ན་འདི་མེད་གི། བོད་པ་ན་ཡོད་གི། ཡོད་ན་དེ་རྒྱུ་མཚན་ཡོད་ཀྱི་རེད། རྒྱུ་མཚན་དེ་གང་ལ་ཡོད་གི། ད་རང་གི་རིག་གནས་ནང་བཙལ་དགོས་གི། རང་གི་རིག་གནས་ནང་བཙལ་ན་སྲོང་བཙན་སྒམ་པོ་སྔོན་གི་རིག་གནས་བཙལ་དགོས་ན་ད་བོན་པོ་གི་བཙལ་རྒྱུ་བཙལ་ས་ཡོད་མ་རེད། དེ་བོད་པ་རང་གི་སྔ་རབས་གི་ས་སྐྱེས་རྡོ་སྐྱེས་གི་རང་རིག་གནས་རེད། དེའི་ནང་ནས་ད་སྲིད་པའི་བོན་གི་ནང་ན་འདི་མོ་གི་ལྟ་བ་ཆི་ཡོད་གི། དེ་ད་སུ་ཡོད་གི་ཟེར་ན་ད་འདི་འགྲེལ་བཤད་ལ་ད་མཁར་རྨེའུ་བསམ་གཏན་གླིང་གི་ད་འདི་ང་ཆོས་1015ལོ་ཟི་ལིང་ནས་ཨོ་མར་པེ་ཅིན་ནས་རྒྱལ་སྤྱིའི་ག་ཞང་ཞུང་རིག་གནས་ཀྱི་ཞིབ་འཇུག་ཚོགས་འདུ་ནས་ཚོགས་ནས་ང་ཆོས་དེ་མོ་ཟིག་བསྡུས་ཡོང་བ་ནས་བསྡུས་ཏེ། དེ་ད་འདིའི་ནང་མཁར་རྨེའུ་བསམ་གཏན་གླིང་འདིའི་སྐོར་ད་ཁོ་གསེར་གྱི་ཞྭ་མོ་ནས་འགྲེལ་བཤད་རྒྱག་གི། ད་འདི་གི་དེ་རིང་གི་དཔེ་ཆ་འདི་རེད། འདི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་ཧེ་ལས་ད་འགྲུབ་འདུག་འདི་ནང་ཡོང་ལ་ཡོད་གི། འདི་གི་མཁར་རྨེའུ་བསམ་གཏན་གླིང་གི་དཔྱད་རྩོམ་དེའི་འགོ་བརྗོད་རེད། འདིའི་ནང་ན་ཆི་ཟེར་གོ་གི་འདུག་ཟེར་ན་འདི་མི་ཆོས་ཁོ་གི་མི་ཆོས་འཕྲོད་འདུན་གི་ལུང་དྲངས་གི་འདུག་མི་ཆོས་འཕྲོད་འདུན་གི་ལུང་དྲངས་གི། མི་ཆོས་འཕྲོད་འདུན་ཟེར་གོ་ནོ་ཆི་ཟིག་རེད། མི་ཆོས་འཕྲོད་འདུན་ཟེར་གོ་ནོ་བོན་པོ་གི་བཀའ་འགྱུར་གི་ནང་ན་འདུལ་གི་སྐོར་གི་ཡིག་ཆ་རྩ་ཆེན་ཟིག་རེད། མྱིང་མི་ཆོས་འཕྲོད་འདུན་ཟེར་ནི་རེད། ཡིག་ཆ་མཚོན་གྱི་ན་ཁིར་གི་གཏེར་མ་རེད། རེད་དྲ་དེའི་ནང་ན་སྔ་རབས་སྔ་རབས་ཀྱི་འདིར་ཟེར་གོ་དུས་ན་འུ་ཟོ་བོད་པ་མཚོན་གྱི་ན་དེ་རིང་ནངས་ཀ་ར་བན་བོན་གཉིས་ཀས་འདིར་ཟེར་གྱི་ཡོད་གི། རེད་དྲ་དེ་རིང་ནངས་ཀ་འུ་ཟོ་གང་ལྟར་ཀྱང་མྱི་ཤི་སོང་ན། བླ་མ་གདན་འདྲེན་ཞུས་རེད། བདུན་པ་ཚིག་གི་ཕུད་རྒྱབ་པའི་དེ་གོ། རྣམ་ཤེས་དེ་ཕྱིར་མཐར་ཐུག་གི་གྲུབ་འབྲས་དེ་ཕྱིར་རྣམ་ཤེས་དེ་ཡར་བདེ་ཞིང་བདེ་བ་ཅན་གྱི་ཞིང་ཁམས་འདྲེན་དགོས་ལུགས་དེ་དེ་རིང་ནངས་ཀ་གི་ད་བན་བོན་ཚང་མ་གི་ལས་རྒྱུ་དེ་རེད། ད་བན་ཁ་ཡིན་གྱི་ན་བདེ་བ་ཅན་གྱི་ཞིང་ཁམས་ཟེར་གྱི་རེད། བོན་པོ་ཡིན་ན་ད་འདི་སྟག་གཟིག་འོལ་མོ་ལུང་རིང་ཟེར་གྱི་རེད། ད་འདི་གང་ལྟར་ཀྱང་དེ་ཚང་མ་དག་གི་ཞིང་ཁམས་ཟིག་རེད། དག་གི་ཞིང་ཁམས་ཟིག་ག་འགྱོ་རྒྱུ་དེ་ད་མྱི་ཤི་སོང་ན་ད་དེ་ཞིག་གི་ཆོ་ག་ཐམས་ཅད་ཀྱི་ནུས་པ་དེ་རེད། ཕན་འབྲས་དེ་རེད། ན་སྔ་རབས་བོད་ལ་ཆོས་མ་དར་གོང་ང་བདེ་བ་ཅན་གྱི་ཞིང་ཁམས་ཟེར་ནི་ཟིག་མེད་དུས་ན། སྐད་ཆ་དེ་མེད་དུས་ན་བོད་གི་ཆི་ཟིག་དགོས་གི། དེ་ཐམས་ཅད་གི་ཚང་མ་འདུར་ཇུས་རེད། འདུར་ཟེར་གོ་ནི་དེ་ད་བོད་གི་རོ་ལས་ལས་མྱི་ཤི་སོང་ན། བོད་གི་མྱི་ཟིག་ཤི་སོང་ན་ད་དེ་ནས་བོད་ལས་ད་རོ་ལས་དང་བཅས་པ། ད་ཁི་གི་བེམ་པོ་དེ་ཆི་གི་ལས་རྒྱུ་ཆི་གི་བཅོ་དགོས་ན། ཐ་ན་གདམ་གསོ་ལ་སོགས་པ་དེ་ཆི་ཟིག་གི་དང་རྒྱུ་སྲེག་དགོས་ག་ཆི་ཟིག་ལས་དགོས་གི། ལས་དང་དེ་ནང་གི་རྣམ་ཤེས་དེ་ཉིད་དེ་བླ་ཡོད་ག་བླ་དེ་ཆི་གི་བདག་གི་དགོས་གི། དེ་གང་སྐྱེ་དགོས་གི། དེའི་རིམ་པ་དེ་ཐམས་ཅད་ཀོ་ཚང་མ་གི་ལས་ཀ་དེ་ཡང་ད་འདུར་དུ་ཟེར་གི། འདུར་དེ་ད་འདུར་ཇུས་གི་རིམ་པ། འདུར་ཇུས་གི་ཆོ་ག་ད་འདི་སྣ་མ་སྣ་ཚོགས་ཡོད་གི། ད་བོད་པ་གི་དེའི་ནང་ནས་ད་ཆི་མཚོན་ཐུབ་གི། འདུར་ཇུས་གི་ཡིག་ཆ་ནང་ནས་ཆི་མཚོན་ཐུབ་གི་ཟེར་ན། འུ་ཟོ་བོད་པ་གི་ད་ཕ་མེས་ཡང་མེས་གི་དུས་རབས་བདུན་པ་གི་སྔོན་གི་ནས་ད་འུ་ཟོ་བོད་པ་གི་ཕ་མེས་ཡང་མེས་གི་ད་མྱི་གི་རྣམ་ཤེས་ཆི་གི་ངོས་འཛིན་གི། བེམ་པོ་ཆི་གི་ངོས་འཛིན་གི། བེམ་པོ་དེ་མྱི་ཟིག་ཤི་སོང་ན་དེ་ཆི་གི་བླ་མ་ཕུད་དགོས་གི། ད་རང་གི་ཕ་རྒན་ཡིན་ན་མ་རྒན་ཡིན་ན་ཅི་ལྟར་ཡོད་པ་ཟིག་ལས་ད་ཚང་མ་བླ་མ་ཕུད་དགོས་ཐོག་ད་ཆི་གི་ཕུད་ཀྱི་རེད། དེའི་ནང་ན་འདུ་ཤེས་ཆི་ཡོད་གི། དེའི་ནང་གི་བསམ་བློ་ཆི་ཡོད་གི། དེ་ཐམས་ཅད་ཀོ་ད་འདུར་གི་ཡིག་ཆ་ནང་ལྟ་དགོས། འདུར་གི་བོན་ལུགས་གི་ཐོག་ནས་འདུར་ཆེན་པོ་ཟིག་གི་འདུར་བརྒྱད་ཡོད་ཟེར་གི་རེད། ད་དེང་སང་སོགས་ནི་མི་བརྒྱད་པོ་ཚང་མ་ཚང་འདུག་མི་ཤེས་གི། མི་ཚང་གི་ར་ད་ནང་ན་མི་ཆོས་ཁྲོ་འདུར་ཟེར་གི། སྟག་ལས་བྱེད་འདུར་ཟེར་གི། ད་དེ་མོ་འདུར་ཆ་ཚུགས་གི་རེད། འདུར་གི་ཡིག་ཆ་གི་ནང་ནས་མི་ཆོས་ཁྲོ་འདུར་གི་ནང་ན་ཆི་ཟེར་གི་ཟེར་ན། ད་འོ་འདི་ན་དུར་ཁྲོད་སྲིད་གི་སྒྲུབ་གཞུང་ཡོད་གི། འདི་གཉིས་ཀ་ནང་དེ་ད་དང་ད་ཁོང་གི་ཆི་ཡོད་གི་ཟེར་ན། དེ་ད་ཏུན་ཧོང་ཡིག་རྙིང་ཟིག་ཕ་རི་སི་གི་ཡིག་རྙིང་འདི་142ཅན་པོ། ད་འདི་མོ་འདི་འདིའི་ནང་ན་ཡིག་ཆ་ནི་སྔོན་ན་ཧྥ་རན་སི་གི་མཁས་པ་ཆེན་པོ་ལ་ལོ་གི་ཞིབ་འཇུག་ཡོང་གི། དེའི་སྐོར་དུ་ཚང་མ་ལུང་དྲངས་ད་དང་ད་འདི་མི་ཆོས་ཁྲོ་འདུར་དང་ཧྥ་རན་སི་གི་ཏུན་ཧོང་ཡིག་རྙིང་འདི་ཚང་མ་ཁི་གི་ལུང་དྲངས་ད་དང་ཁི་གི་ཞིབ་འཇུག་ཡོད་གི། ཞིབ་འཇུག་ཡོད་ལུང་ནང་ན་ཁི་གི་ཆི་ཟེར་གོ་གི་ཅིག་དེ་ར་འདིའི་འོག་ཏུ། བཟོ་རིག་ད་འདི་བ་བཟའ་ན་རུ་བཟོ་རིག་ལ་ར་ཀི་ཀ་ཟིག་རིག་ད་ཁི་གི་འདིའི་ཐོག་ཚང་མ་དྲན་ཤེས་ལས་བཞག་དང་འདི་བཟོ་རིག་དེའི་འོག་ཏུ་ནམ་མཁའ། ད་ནམ་མཁའ་ཟེར་ནོ་འདི་ཡིག་རྙིང་ནང་ན་ཚང་མ་ཨ་ཟི་དེང་སང་ནམ་མཁའ་ཟེར་གོ་ནོ་དེ་ཡིག་རྙིང་མང་ང་གི་ནང་ན་ནམ་མཁའ་ཟེར་གོ་གི། དེ་འོག་གི་ད་འདི་ན་ད་དེའི་འོག་ཏུ་ཟེར་གོ་ནོ་ཆི་ཟིག་རེད། རྟེན་ལྔ་གི་སྐད་ཆ་བཤད་གོ་ནོ་རེད། ད་འདི་ན་ངས་རྟེན་ལྔ་ཟེར་ཡོད་གི་ན། འདི་ན་ཆི་ཡོད་གི། རྟེན་ལྔ་ར་ད་ཐོག་ད་ནང་གི་རྟེན་ན་ཅིག་རྟེན་ལྔ་ལ་ལྔ་དང་ལྔ། རྟེན་ལྔ་ཟེར་གོ་ནོ་ད་རིམ་པ་བཞིན་དུ་རིམ་པ་ལྔ། ཤི་བོ་གི་ཐོག་ད་རིམ་པ་བཞིན་དུ་ད་ཤི་བོ་འདི་རིམ་པ་ལྔ་འཇོག་དགོས་གི། ཐོག་འཇོག་རྒྱུ་ལྔ་ཡོད་གི། དེ་ལྔ་བོ་འཇོག་དགོས་དོ། ད་སྔ་རབས་ཀྱི་འདུར་ཇུས་གི་ནང་ནས་ད་མྱི་གི་རྣམ་ཤེས་འདི་མྱི་གི་བླ་འདི་ཆི་གི་བླ་མ་ཕུད་དགོས་དེ་ན་དེའི་བསམ་བློ་དེ་མཚོན་བྱེད་ཟིག་རེད། དེ་ག་རེ་ད་འདིའི་ནང་ནས་ད་རིམ་པ་ལྔ་ཡོད་ནོ་ད་རྟེན་ལྔ་རེད། རྟེན་ལྔ་བོ་དེ་ག་རེ་ཆི་ཟིག་མཚོན་གོ་གི། ཐོག་ན་ཆི་ཟིག་ཡོད་གི། དེ་འོག་ན་ཆི་ཟིག་ཡོད་གི། དེ་འོག་ན་ཆི་ཟིག་ཡོད་གི། དེ་སྟོན་གོ་གི་རེད། ན་ད་འདིའི་འོག་ཏུ་བཟོ་རིག་ཟེར་གོ་གི། དེའི་འོག་ཏུ་ནམ་མཁའ་ཡོད་ཟེར་གོ། ནམ་མཁའ་ད་ཨ་ཆི་ཆི་ཟིག་ན་ཤེས་ནོ་དེ་རེད། ན་ཨ་ཟི་དེ་རིང་ནམ་མཁའ་གི་ནམ་མཁའ། གནམ་སྔོན་པོ་གི་ནམ་མཁའ་དེ་གཉིས་ཀ་ཡི་གེ་གཅིག་རེད། རེད་ཅག་ན་ནམ་མཁའ་འདིའི་ནམ་མཁའ་ཆི་ཟེར་གོ་ནི་རེད། ད་ཨ་ཟི་དགོན་པ་གྲྭ་ཚང་ང་སོང་ན་ཨ་ཟི་ཆོ་ག་དཔེ་ཆོ་ག་མང་གི་ནང་ན་ཨ་ཟི་ག་རྒྱ་གྲམ་ལས་དང་རྒྱ་གྲམ་གི་ཐོག་དར་ཚོན་སྣ་ལྔ་རི་མོ་གཅིག་ག་སྐུད་པ་གཅིག་ཡོད་ནོ་ནམ་མཁའ་དེ་མཚོན་གོ་ནི་རེད། དེ་འདི་ནི་ནམ་མཁའ་ཟེར་གོ་ནོ་དེ་རེད། འདི་ནམ་མཁའ་རེད། དེའི་འོག་ཏུ་ཞིག་ཡོད་གི་ན་རྨ་བྱ། འདི་རེད། ར་མ་བཏགས་རྨ། ར་བཏགས་རྨ། བྱ་ལ་བྱ། དེའི་འོག་ན་རྨ་བྱ་ཟེར་འདུག་གི། དེའི་འོག་ཏུ་དེའི་འོག་ན་ཞིག་ཡོད་གི། དེའི་འོག་ཏུ་ཤེལ་དང་སྐུ་རྟེན། ཤེལ་དང་སྐུ་རྟེན། དེའི་ནང་ན་དེའི་འོག་ན་ད་ཤེལ་དང་སྐུ་རྟེན། དེའི་ཤེལ་དེ་ད་འདི་ནས་སྔོན་ན་ག་ན་རྨ་བྱ་ཟེར་འདུག་གི། འདི་ན་སྐུ་རྟེན་ཟེར་འདུག་ག། སྐུ་རྟེན་སྔོན་འདི་ན་འདི་ཅིག་ཡོད་གི། འདི་ན་འདི་འོག་ཏུ་ཤེལ། འདི་ན་ཤེལ་ཟེར་འདུག་ཤ་ལ་རིག་ཤེལ་རེད། ཤ་ལ་རིག་ཤེལ་ཟེར་ན་ངོ་ཟེར་འདུག་བཟོ་ད་དེ་གོ་བ་ཐོག་ནས་ཆོས་ཚང་མ་གོ་བ་ཞིག་ཡོང་། འདི་ན་ར་ཡོད་ནོ་འདི་རེད། འདི་ན་རྨ་བྱ་ས་མ་ཐོག་མ་ར་ལྟ་མ་ཟེར་ཤེལ་འདུག་ད་འདི་ཡིན་ན་ཙི་གེ་གཅིག་གི་མེད་གི། འདི་ན་རྨ་བྱ་ཟེར་འདུག་འོག་ན་ཡང་ཤེལ་ཟེར་འདུག་གི། ད་འདི་དེ་རིང་ཤི་ཤ་གོ་ནོ་གི་འདི་དག་འདི། ད་འདི་དག་འདི་ཆི་ཟིག་ཟེར་ན་ད། ཤོག་གི་ངོ་ན་འོ་ནོ་འདི་ད་རྨ་ཕྱི་དོག་པོ་ཡིན་ན་ཕྱི་དོག་པོ་ཡིན་ན་དེ་དེ་རང་གི་དང་པོ་གསལ་བོ་མ་རེད། གང་ལྟར་ཀྱང་ལྟས་ལྔ་བོ་ཐོག་ནས་རིམ་པ་བཞིན་དུ་ལྟད་མོ་དེ་མོ་ཟིག་ད་ངོ་འཇོག་རྒྱུ་གི་རྨ་ཕྱི་ཟེར་ཟིག་ར་ཕྱི་ཟེར་ཟིག་ད་གཉིས་ཀ་གཅིག་ད་གཉིས་ཀ་ཞ་འགོག་དང་འབྲེལ་བ་ཡོད་གི། དེ་ནང་བཞིན་གི་ད་འདི་ད་ཤུགས་བསྟན་གི་ཐོག་ནས་ད་ལྟས་ལྔ་བོ་ནང་ནས་བཟོ་བོད་ལུགས་ན་ལྟས་ལྔ་ཟེར་ནི་བཟོ་འདི་ལྟས་ལྔ་བོ་དེ་ད་ཆོས་ལུགས་ནང་ན་ཆོས་ལུགས་ན་མེད་གི། ཆོས་ལུགས་ན་མེད་གི། ད་བོད་ལུགས་ནང་ནས་ཡོད་ཟིག་རེད། ད་དང་པོ་གི་ད་ཟེར། རོ་སྒོམ་ནང་འཇུག་དགོས་ན་དེ་ནང་ད་ཆི་གི་འཇུག་དགོས་ནི་ན་དེ་གོམ་པ་ཆི་ཟིག་གོམ་དགོས་ནི་ན་ད་སྲེག་ན་སྲེག་སོ་ཟིག་ར་ཆུ་ནང་ཆུ་བཤལ་ན་བཤལ་སོ་ཟིག་ར་འགྲོ་ལུགས་མང་ཟིག་ཡོད་གི། ད་དེ་ལུགས་སྲོལ་དེ་ཐམས་ཅད་པོ་ཚང་མ་ནི་གི་འདུ་ཤེས་མང་ཟིག་འབྲེལ་བ་ཡོད་གི། དེ་ནང་ཆེ་གི་ད་ནི་བླ་འདི་ཆི་གི་འཇོག་དགོས་ནི་དེ་རྒྱུ་མཚན་དེ་ཚང་མ་འབྲེལ་བ་ཡོད་གི། ད་འདི་གི་ད་ངོས་འཛིན་དགོས་ནི་ཆི་ཟིག་ད་བསམ་གཏན་གི་ད་ངོས་འཛིན་དགོས་ནི་ད་འདི་ཡོང་ན་འདི་རྨ་ཕྱི་འདི་དག་འདི་ཡོང་ན་འདི་ཡོང་ན་ཕྱི་ཟེར་གོ་ནི་འདི་གཅིག་རེད། འདི་ད་ངོ་ཞ་འགོག་ད་དེ་རེད། ད་དེ་གཉིས་ཀ་གཅིག་ཡང་ངོས་འཛིན་དགོས་ནི་རེད། ད་ཅ་ལག་གཞན་པ་ད་གསེར་འདྲ་འདྲ་འདི་མོ་གི་རྒྱུ་ཆ་འདི་མོ་རྩ་ཆེན་མིན་ཐང་ན་མང་ཟིག་ད་རུལ་སོང་ནི་མ་ཉན་ནི། ད་གང་རོ་གི་ཐོག་མགོ་ན་ཐོག་ན་ཡོང་ནོ་ད་ཞལ་འདི་མི་ཐེ་ད་གཞན་པ་གི་ཆང་ཆུ་ཤིང་འདྲ་འདྲ་རས་འདྲ་འདྲ་འདི་མོ་ད་གི་ལས་ནོ་ད་ཚང་མ་རུལ་སོང་མ་ཉན་ནི་རེད། འདི་དང་ད་ལྔ་བོ་རིམ་པ་བཞིན་དུ་ངོས་བཟུང་གི་གང་ཐོག་གང་ཡིན་ན་ད་ངོས་འཛིན་རྒྱུ་ཚིག་ཚིག་དཀའ་བོ་ནི་ད། ད་འདི་ནང་གི་ནམ་མཁའ་ཟེར་གོ་ནི་དེ་འོག་ཏུ་ནམ་མཁའ་ཟེར་གོ་ནི་འདི་རེད། ད་ནམ་མཁའ་འདི་རེད། ད་ཁག་འདི་ཁག་འདི་གི་འགྲེལ་བཤད་ཡོད་གི། དེ་འོག་ཏུ་རྨ་ཕྱི་ཟེར་གོ་ནོ་རྒན་བསམ་གཏན་འདི་རྨ་ཕྱི་ཟེར་གོ་ནོ་དེ་ངོས་བཟུང་གི། ཕྱི་ཟེར་གོ་དེ་ངོས་བཟུང་མེད་གི། རེད། ད་འདི་ནང་གི་ལ་ལ་གི་བཤད་རྒྱུ་དེ་གང་ཡིན་ན་ཨ་ཙི་མི་ཤེས་གི་ཟེར་གི། རེད། ད་འདི་ནང་གི་རྨ་ཕྱི་ལ་ངོས་འཛིན་གོ་གི་རྒན་བསམ་གཏན་གི། ད་གང་ལྟར་ཀྱང་འདི་ཚང་མ་སྔ་རབས་ཀྱི་བསམ་བློ་མཚོན་བྱེད་ཚུལ་རེད། ད་གསེར་ཕྱེ་སེར་པོ་སྐུའི་རྟེན། ད་ཅི་འདི་ཤེས་གི་འདུག་ག་ཤེས་དང་། གསེར་ཕྱེ་སེར་པོ་སྐུའི་རྟེན། མཚན་བྱང་སྐྱ་བོ་གསུང་གི་རྟེན། རྟེན་ལྔ་བོ་འདི་རེད། ན་བཟའ་དྲི་མ་ལུས་ཀྱི་རྟེན། ས་མ་བཏགས་སྨ་ར་བཏགས་སྙ་རི་མོ་སྙུག་སྙུག་གོལ་ཚིག་གསུམ་སྲོག་གི་རྟེན། གསལ་བའི་མེ་ལོང་ཡིད་ཀྱི་རྟེན། རྟེན་ལྔ་རྟེན་ལ་རྟེན་ཆོས་ལ། ད་འདི་ལྟ་ཆི་ཟིག་ཟེར་ན་ད་གཟོད་འདི་ན་གསེར་ཕྱེ་སེར་པོ་སྐུ་གི་རྟེན་ཟེར་གོ་ཅི་ན། ད་འདི་གསལ་བོ་རེད་མོ། ད་འདི་ན་གསེར་ཕྱེ་ཟེར་གོ་ཅི་ན་ད་འདི་ལ་ལ་གི་འདི་ཕྱེ་འདི་གསེར་ཕྱེ་ཡིན་མིན་གཉིས་ཀ་ཡོད་གི། ད་འདི་ནས་གསེར་ཕྱེ་ཚིག་པ་ཡིན་དགོས་དང་འདི་ན་གསེར་ཡིན་དགོས་ནོ་འདི་ད་ཕལ་ཆེར་དེའི་ནང་གི་ར་ཅིག་ཅིག་གྲགས་ཅན་གི་མྱི་གི་ནང་གི་ར་ཤི་སོང་ནོ་འདི་ཀོ་ད་སྤྱི་ཚོགས་གི་གོ་ཐོབ་ཐང་ཡོད་ནི། ཅིག་ཅིག་གལ་ཆེན་ཡིན་དགོས་གི། གལ་ཆེན་ཡིན་ནོ་དེ་ཆི་གི་མཚོན་ཐུབ་གི་འདུག་ཟེར་ན། རྒྱ་ཡིག་གི་ཐང་ཧྲུའུ་ནང་ན་དེ་ཡོད་གི། ཐང་ཧྲུའུ་ནང་ན་བོད་འདི་ཤི་སོང་ན། བོད་པ་གི་འདྲ་ཤི་སོང་ན་དེའི་ནང་གི་ར་ཁི་གི་ཆིག་ཀྲང་ཟེར་ཡོད་ག། འུ་ཚོ་ཚོགས་དཔོན་འདི་ལ། ཆིག་ཀྲང་གི་སྐོར་དུ་ཤི་སོང་ན་ངོ་སོང་བའི་ཞྭ་འབོག་འཇོག་ག་ཟེར་སྐད་ཆ་དེ་ཡོད་གི། དེ་དེ་ན་ལུགས་སྲོལ་འདི་སྔོན་གི་སྔ་རབས་གི་ལུགས་སྲོལ་ཡིན་ནོ་ར་ཁོ་ཐག་རེད། དེ་ཐོག་འདི་ན་བཤད་གོ་ནོ་འདི་ར་གསེར་ཕྱེ་ཡིན་ནོ་འདི་ར་གསེར་ཕྱེ་སེར་པོ་སྐུ་གི་རྟེན་འདི། འདི་འགྲེལ་བཤད་བཟོ་ནོ། དེ་མཚན་བྱང་སྐྱ་བོ་གསུང་གི་རྟེན། ད་འདི་ན་མཚན་བྱང་ཁོ་ཆི་མོ་ཟིག་ཡོད་རེད་ན་ཟིག་དང་ད་དེ་ཐོག་ཚང་མ་རུལ་སོང་ལོ་སྟོང་ཕྲག་ཆ་ཟིག་འགོར་སོང་ཟིག་ད་ཐོག་ལ་རྩ་རྒྱུ་མི་ཉན་གི། ན་བཟའ་དྲི་མ་ལུས་ཀྱི་རྟེན། ད་གོན་པ་ཟིག་ཡོད་ནི་རེད་མོ། ད་ཁོ་ཐག་ཟིག་མོ། ད་དེ་རིགས་ན་དེང་སང་ཟིག་ན་བཟའ་ཟིག་དང་ན་བཟོ་རང་ཁེ་ཉི་ཟིག་གོ་རྒྱུ་ར་མ་རེད་དྲ། ད་སྔ་རབས་གི་ན་ན་བཟའ་ཟིག་ན་ད་དེ་རིགས་གོན་པ་ཡིན་རྒྱུ་རེད་མོ། གོན་པ་འདི་ལུས་ཀྱི་རྟེན། སྙུག་གོལ་ཚིག་གསུམ། ད་ལྟ་ན་སྙུག་གོལ་ཚིག་གསུམ་ཟེར་ན་ད་མི་གོ་རྒྱུ་མེད་གི། སྙུག་གོལ་སྙུག་མ་གི་ཚིག་གསུམ་ཅན་གི་སྙུག་མ་ཟིག་ཡོད་ཐང་རེད། ད་དེ་དག་དེ་དེང་སང་ན་ད་མ་རྒྱལ་ཚིག་དེ་ནང་ནས་ཀ་ཤེས་གི་ར་བ་ནི་མ་རེད། ད་དང་པོ་བཤད་ཀྱི་ན་མ་རྒྱལ་གི་དོ་དོ་ཅིག་རྩ་ལུགས་རྒྱུ་མཚན་འདྲ་ཡོད་ཀྱི་མ་རེད་པ། ཕལ་ཆེར་དེ་རིང་ན་དེ་གི་སྙན་ཐང་ནང་ནས་ད་གསེར་གི་ཞྭ་མོ་ར་འདི་མོ་གལ་ཆེན་གལ་ཆེན་ཡོང་བའི་ཁྱེར་སོང་ནི་རེད། དེ་ནང་ན་ཅིག་ངས་འདི་གི་ནང་རྒྱབ་འདུག་གོ། རང་ང་དེ་ན་སྙུག་མ་ཐག་ག་ཟིག་ཡོད་ཀྱི་ན་ད་ལྟ་ཅིག་ཆ་ཟིག་ཡོད་ཁ་ར་འདོད་གོ་ནི་མ་རེད། དེ་ཅིག་དེ་ནང་དོན་ཟིག་ཡོད་ཁ་ར་འདོད་ཀྱི་མ་རེད། ཁ་ར་ཧང་གཏོང་རེད། བདག་མ་ཡིན་ནི་ཡིན་གྱི་རེད། ད་སྙུག་གོལ་ཚིག་གསུམ་ནང་ན་ཡོད་དགོས་གི། གསལ་ནང་དེ་ནང་ད་མེ་ལོང་ཟིག་ཡོད་གོ་གི། མེ་ལོང་དེ་ཡིད་ཀྱི་རྟེན། མེ་ལོང་ཟེར་གྱི་འདི་བཟོ་སྔ་རབས་ཀྱི་སྲིད་པའི་བང་ནང་ནས་གནས་བུ་ཡོད་ནི་བྱུང་མེ་ལོང་མེ་ལོང་ཞིག་ལྔ་གཅིག་འདིའི་སྐོར་འདི་ད་བཟོ་གནའ་རབས་ཀྱི་ཡ་ཐོག་རིག་གནས་ཀྱི་ནང་ནས་བོད་མི་རིགས་མཚོན་གྱི་ཧ་ཅང་གལ་ཆེན་པོ་གཅིག་པོ་མ་རེད། ཨ་སི་ཡ་གི་ད་ཡ་ཐོག་ཟེར་གོ་ག་ཨ་སི་ཡ་གི་སྤྱི་ཁུལ་གྱི་མི་རིགས་གནའ་རབས་ཀྱི་ཤེས་རིག་རྙིང་བ་མང་ང་གི་ནང་ན་འདི་ཡོད་གོ་གི། མེ་ལོང་འདི་ཡོད་གོ། དེང་སང་དང་པོ་ཟིག་ཡོད་པ་གི་སྐུ་ག་མེ་ལོང་འདོགས་རྒྱུ་གི་ལུགས་སྲོལ་ཡོད་ནོ་དེ་རེད། ད་དེང་སང་གི་མེ་ལོང་གི་ཐོག་ན་པར་ཁ་ཡོད་ནོ་གི་སྐོར་འདི་ཚང་མ་ད་རྒྱ་གི་རིག་གནས་གི་ཁ་ཤས་ནག་རྩིས་གི་ཁ་ཤས་གཏོང་ནོ་གཞིག་གི་དོན་དག་རེད། སྔ་རབས་གི་མེ་ལོང་ནང་ན་དེ་མེད་གི། དེ་ཡོད་མིན་དེ་ཚང་མ་ཡང་དེ་རུ་བཟོ་དུས་ཤིག་ཅིག་དུས་གི་སྔ་ཕྱི་ཤིག་ཅིག་གོ་གི་རྟགས་མཚན་གལ་ཆེན་པོ་རེད། དེ་ལྔ་གི་ལ་རྟེན་ཆོས་ལ་ད་འདི་ད་གསེར་གི་ཞྭ་མོ་འདི་སྔ་ནོ་བྱུང་ནོ་གི་དོན་དག་དེ་རེད། འདི་ད་བོད་པ་གི་སྔ་རབས་གི་ཡང་གནམ་གཤིས་ར་འདི་ཚང་མ། འདིའི་སྐོར་འདི་གི་བསམ་བློ་མཚོན་གྱི་གོ་འདུ་ཤེས་མཚོན་གྱི་གོ་གི་རྟགས་གལ་ཆེན་པོ་རེད་ཟེར་གོ་ནོ་དེ་ཡིན། དེ་ཡིན་ན་འདི་ར་ད་འདི་དང་པོ་བཤད་པ་མང་ཐག་ཆོད་གི་ད་ཡོད་ད་ཆོག་མང་ཡིན་ན་ཆོག་དེ་རྒྱས་བཤད་མི་ཐུབ་གི་དེ་རང་། དེ་འཕྲོ་ད་འདིའི་ནང་ནས་ད་དང་མ་ཞྭ་འབག་གཉིས་བསྟན་ནོ་གི་ནང་ནས་ཞྭ་འབག་གཅིག་ད་བོད་རིག་པ་མཁས་པ་ཨ་མེ་ཧེ་ལར་ཟེར་གོ་ནོ་འདིས་བསྟན་ནི་རེད། ཁི་གི་ཤྭ་གི་སྐོར་གི་ཞིབ་འཇུག་ཟིག་ཡོད་ནི་རེད། འདི་མི་གི་དཔྱད་རྩོམ་ད་གི་དེབ་གཅིག་རེད། དེའི་ནང་ན་ཡོད་ནོ་ད་གི་ནང་གི་ནང་བསྟན་ནོ་དེ་རེད། ད་འདིའི་ནང་ནས་ཅང་ལྷག་པ་ཡ། ཨ་མེ་ཧེ་ལར་འདིའི་ནང་ནས་གསེར་གི་ཞྭ་འབག་གི་ཞིབ་འཇུག་མ་རེད། གསེར་གི་ཞྭ་འབག་ཁོ་རང་གི་ཞིབ་འཇུག་མ་རེད། ཞྭ་འབག་གི་མགོ་ན་ཡོད་ནོ་ཞྭ་མོ་འདི། ཞྭ་མོ་འདི་ནང་མི་གི་ཞིབ་འཇུག་འདི་ཅི་དེ་ར་འདི་ར་ཡོད་ནི་འདི་རེད། Birds and Deer། ད་དང་གི་བྱ་དང་ཤྭ། བྱ་དང་ཤྭ་དང་ཤྭ་བ་གི་ཞིབ་འཇུག Deer ཟེར་གོ་ནོ་ཤྭ་བ་རེད། In Shangshung and Early Tibet། ད་འདི་ཨ་མེ་ཧེ་ལར་ཨ་ནི་འདི་སྐོར་འདི་ད་ཅི་བོད་གི་སྐོར་གི་ཞིབ་འཇུག་མང་ཡོད་གི། དེ་ནང་ནས་མི་གི Deer ཟེར་གོ་ཅི་ན་ཁི་གི་ད་ཤྭ་བ་རེད། ཤྭ་བ་ཡིན་ན་ད་འདི་ན་བརྗོད་བྱ་གི་འདི་ཤྭ་བ་ཡིན་ནོ་ཆེ་གི་ད་མི་གི་འདི་འདི་ནང་ར་ལུང་དྲངས་གི། མི་གི་འདི་ལུང་དྲངས་ཅི་ན་ད་ཞྭ་འབག་གི་ནུས་པ་བཤད་གི་མེད་གི། ཡིན་པ་ནི་འདི་སྟེང་གི་འདི་ན་ཤྭ་བ་བཟུང་ནི་དེ་རེད། འདི་སྟེང་འདི་ན་ཤྭ་བ་བཟུང་ནི་དེ་སྟེང་གི་རེད། དེའི་སྐོར་གི་ཞིབ་འཇུག་རེད། རེད་ད་གང་ལྟར་ཀྱང་ད་གཟོད་ཁྱེད་རྣམ་པ་གི་དེ་མཁྱེན་གྱི་རེད། གཟོད་བོད་གི་སྔ་རབས་ཀྱི་ཆོ་ག་ནང་ནས་ལྷག་པར་དུ་འདྲེ་གི་ཆོ་ག་ནང་ནས་ཤྭ་བ་དེ་ཧ་ཅང་གལ་ཆེན་པོ་ཟིག་རེད། དེང་སང་ཡིག་རྙིང་ཟིག་ར་ཡོད་གི། དེ་ནང་ན་ཤྭ་བ་རི་རྒྱུད་ཀྱི་མདོ་ཟེར་གྱི། ཤྭ་བ་ཙན་དན་གྱི་གཞུང་ཟེར་གྱི། ད་དེ་དེ་མོ་སྣ་མ་སྣ་ཚོགས་ཡོད་གི། དེ་འདི་ན་ཡིག་ཆ་དེ་མོ་དེ་གི་ནང་ན་ཤྭ་བ་ཡོད་ནོ་གི་སྐོར་གི། ད་འདིའི་སྐོར་གི་མི་གི་ཤྭ་བ་ཏག་ཏག་ཞིབ་འཇུག་བཟོ་གི་རེད། ད་འདི་རི་མོ་འདི་འདི་ལྟ་ཡོད་མ་གཏོགས། དེའི་ཕན་ཆད་ནས་ཆི་ཟིག་བོད་གནའ་རབས་ཀྱི་ཤེས་རིག་དང་ལོ་རྒྱུས་ཡུལ་སྲོལ་ཤེས་དགོས་ན་ངེས་པར་དུ་སྲིད་པའི་བོན་གྱི་ཡིག་ཆ་ཀློག་དགོས་ཟེར་ཡོད། དུས་རབས་7པའི་ཡར་སྔོན་གྱི་ཡིག་ཆ་ལྷག་ཡོད་པ་མ་མཐོང་ན་ཡང་སྲིད་པའི་བོན་གྱི་ཡིག་ཆ་རྣམས་སུ་མདོས་དང་འདུར་དང་གཡང་གཏོ་སྨན་དཔྱད་རྩིས་ལ་སོགས་པའི་ཆོ་ག་སྤེལ་ཡོད་ལ། དེ་རྣམས་ནི་ཆོ་ག་གི་ནུས་པ་ལ་བརྟེན་ནས་མི་རྣམས་ཀྱི་དྲན་པའི་སྟེང་དུ་རྡོ་བརྐོས་རི་མོ་བཞིན་བབས་ཡོད། དེའི་རྐྱེན་གྱིས་དྲན་པ་དེ་ལ་བརྟེན་ནས་ཕྱིས་ཀྱི་ཡིག་ཐོག་ཏུ་ཕབ་པའི་སྲིད་པའི་བོན་གྱི་ཡིག་ཆ་རྣམས་ནི་བོད་གནའ་རབས་ཀྱི་ཤེས་རིག་ཞིབ་འཇུག་བྱེད་པའི་རྒྱུ་ཆ་གལ་ཆེན་ཡིན། གསེར་དང་ལྕགས་རིགས་ཀྱི་བཟོ་གཞིའི་ལག་རྩལ་ནི་སྐབས་དེའི་བོད་པའི་ཚན་རིག་ལག་རྩལ་གྱི་གྲུབ་འབྲས་ཆེན་པོ་ཡིན་པ་དང་། ཞང་ཞུང་རྒྱལ་ཁབ་18ཀྱི་ནང་ན་གསེར་གྱི་ཞ་རིས་ཅན་དང་དངུལ་གྱི་ཞ་རིས་ཅན་ལྕགས་ཀྱི་ཞ་རིས་ཅན་སོགས་ཡོད་པ། འདི་ཐམས་ཅད་ཁོ་ཚང་མ་ད་སྔ་རབས་ཀྱི་དེ་ཡིན་ནོ་ཆེ་གང་གི་ད་འདི་དང་དེ་མཚུངས་ཀྱི་ད་ཆི་ཟིག་བཤད་ན་འདོད་གོ་ནི་འདུག་ཟེར་ན། ད་སྔ་རབས་ཀྱི་སྲིད་པའི་བོན་འདི་ཡིག་ཆ་མྱི་ལ་ལ་གི་དེ་རིང་སྲིད་པའི་བོན་གྱི་ཡིག་ཆ་ད་དེ་གི་སྔགས་པ་ཆོས་བྲིས་ནོ་གི་ཡི་གེ་དེ་ཚང་མ་ལོ་བརྒྱ་ 200གི་ལོ་རྒྱུས་ར་མེད་གི་མོ། དེ་ཟེར་འདི་རེད། བདེན་གི། ལོ་རྒྱུས་ཀྱི་ཐོག་ནས་ཨ་ཐུར་གི་སྔ་མོ་མ་རེད། ད་ཆི་ཟིག་སྔ་མོ་མིན་བཏང་ནི་རེད་དེ་ཟེར་ན། ཡི་གེ་དེ་ཚང་མ་ཀ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་སྔགས་པ་གི་ལོ་རྒྱུས་དེ་ཞིག་ནས་གྲྭ་བ་གི་འདུལ་བ་འདི་བོད་ལ་དར་གཏོང་དུ་ཆེ་གི། ད་ཡིན་གི་ཡིན་གི་འདུལ་བ་ག་རེ་ད་བོད་ཀྱི་གྲྭ་བ་གི་ལོ་རྒྱུས་གྲྭ་བ་གི་འོག་ཀ་སྔགས་པ་གི་རིག་གནས་འདི་ད་ཡིན་གི་ཡིན་གི་ད་མར་སྤྱི་ཚོགས་ཀྱི་ཐོག་ནས་གོ་གནས་དེ་མར་ལྷུང་སོང་། སྔོན་ན་ཚང་མ་མྱི་སྐྱ་གི་རིག་གནས་རེད། མྱི་སྐྱ་གི་རིག་གནས་འདི་ཚང་མ་འདུལ་བ་དར་གཏོང་དུ་ཆེ་གི། ད་འདུལ་བ་གི་སྟོབས་ཤུགས་ཇེ་ཆེ་ཇེ་ཆེ་སོང་། དེ་ནས་གྲྭ་བ་ཇེ་མང་ཇེ་མང་སོང་། དེའི་ནང་ནས་ར་ནང་